ང་ཚོ་དགོང་དག་འཛོམས་ཏེ། ནང་ལ་སུན་འདུག་ད་དེ། Baby wings. Momo. Chicken momo. ཡ་མཆོད་རྟེན་མཇལ་རོགས་གནང་། མཆོད་རྟེན་མི་འགྱུར་མཆོད་རྟེན་མཇལ་རོགས་གནང་། དེ་སྲིད་ད། ཆུང་ཆུང་སྙིང་རྗེ་མོ་གསུམ་དེ། ད་དེ་སྤྱི་སྒོ་ཆུང་དུ་ཡོད་པ་འདི་སྤྱི་སྒོ་རྒྱག་རྩེ་སྐྱེས་ཤག་དེ་ཤིང་སྡོང་འདི་ཐོག་ལ། ཨོ་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ། ལྷོ་ཕྱོགས་སྦེལ་ཀོབ་ནས་ཞུ་གི་ཡོད། ད་རིང་ང་ཚོ་སྦེལ་ཀོབ་ནང་ལོགས་ནས་བརྙན་ཐུང་དུམ་བུ་དུམ་བུ་དུམ་བུ་དེ་དམིགས་བསལ་གྱི་བང་སྒྲིག་ནི་དམིགས་བསལ་མེད། ག་རེ་བྱུང་བ་ནས་རྣམ་པ་ཚོ་ལ་ཡ་ཐུགས་སྤྲོ་པོའི་ཐོག་ནས་སྤྱན་འབུལ་ཞུ་ཡ་ཡིན་ཞུ་ཡ་འདུག་པ་ལོ་བཀྲ་ཤིས་བདེ་ལེགས། ང་ཚོ་དགོང་དག་འཛོམས་ཏེ། པ་ལགས། དེ། པ་ལགས་ཀྱི་དགོང་དག་ཌི་རིང་སི་མཉམ་དུ་རེད། ཨ་ནི་ང་ཚོ་དེ་ཚང་མ་དེ་འཛོམས་ཏེ་ཡོད། ཁོས་ཨིན་ཇོའི་བྱེད་ཡིན་ལ་མཉམ་དུ། མཉམ་ཡིན། ཨ་ནི་མཉམ་ཡིན། འདི་ཁར། འདི་ཤ་སྐམ་གཡག་ཤ་སྐམ་པོ། གཡག་ཤ་སྐམ་པོ་དེ་རྒྱག་ཡོད། དང་པོ་ནས་དང་པོ་ཐོག་མ་དང་། དེ་ད། ཤ་སྐམ་པོ་ད། འདི་ཁར་དོ་འདི་ལས་ར་འདི་ག་རེ། ད་ད་ག་རེ་བེ་རི་བེ་རི། This is peri peri, peri peri. ཨོ་ཡག་པོ། ད་འདི་མ་ཞིམ་པོ་སྟོན་མ་ནས། ཞིམ་པ་ཁ་པེ་ད་དེ། ཕ་ཡ་ཕ་ཡ། འདི་ཚང་མ་ཁ་པེ་མ་ད། འདི་ནང་ལ་སུན་འདུག་ད་དེ། Peri peri wings. Momo. Chicken momo. ག་རེ་ག་རེ་ག་རེ་ད་ག་རེ་ད་ཕི་སེ་ལ་ད་ཧ། ཁོ་ཁོ་རོང་མོ་ལ། ཨོ། དེ་དེ་དེ་ཡིན་ད། ཨོ། ཉམ་ཉེ་ཉམ་ཉེ་ཡིན་ད། ཨོ། དེ་རྫི་མ་རྫི་མ་ཕྱིན་བསྡད་དགོས། ཧ་ལོ། གང་ལྟར་གར་བདེ་མོ་དེར་ཐག་མ་ཐག་ཐག་ཅིག་གང་ལྟར་next day, next day. གར་བདེ་མོ་དེར། གང་ལྟར་next day མི་འདུག་འདི་ནང་ལ་ནས། འདི་དོན་དག་ལས་གཉིས་པ་དང་པོ་ལྟ་འདི་ལ་མི་ཞིམ་ཚོ་ཞིག་ཏུ་དང་པོ་ཡོད། དང་པོ་ཞིམ་ཚོ་ཡོད་མ། Enjoy. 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 Thank you. Thank you. དེ། ཨ་ལེ། ད་དེ་ཤ་ཟ་ཡ་བྱེད་ཟེར། སོ་སོ་སོ། མུག་པང་ད་ར་པ་ལ་བ་སོ། Enjoy. ཞིམ་པོ་དང་། ག་འདྲ་དང་། ཚོད་པོ་དང་། ཤ་དེ་ཚོད་པོ་དེ་བས། ཚོད་པོ་མི་འདུག་ཚོད་མི་འདུག་ག་རེ་ཞིམ་ཤོས་འདུག་དམར་པོ་འདུག་དེ་མང་པོ་ཞིག་འདུག་དེ། ཁོ་སྐམ་རག་ཧྲག་ཞིག་འདུག་ཞིམ་པོ་ཡོད་རེད། པད་གཞུང་གི་འདི་འདྲ་བཟོ་གི་ད། དཔེ་ཞིམ་པོ་བཟོ་གི་རེད། ཡག་པོ་བཟོས་ད། ཤ་སྐམ་པོ། འདི་མཉམ་དུ་ཚལ་བྱས། བག་ལེབ་མཉམ་དུ་ཁྲིད་འོ་རོ་དཔེ་ཞིམ་པོ་འདུག་ཡག་པོ་ད། ཞིམ་ནོ་འདུག་ལས་ར་ཡིན་ནི་ཟ་མི་ལས། ཁར་ལ་དུ་ཀུག་ཏིས་པ་གམ་སོ། ཨ་བོ། ཚི་ལུ་དུ་ཨ་མ་ཆེ། ཤིད་ཨིན་ནོ། མུག་པང་བྱས་ཏེ། མུག་པང་བྱས་ཚོགས་སེ། ནང་ནས། ས་མ་ནི་ཕོན་ནང་ད་གནས་འགྱུར་ད་ད། ཡང་རེད། ཁྱི་ད་ཡོད་སོ་ད་ག་ཨ་ཡེ་དམ་གོ་རུ་དེ། དུས་འགྲོ་ན་དེ་དེ། ཡུ་ཊུབ་ན་དེ་དེ་ཤི་ལ། ད་ཡང་དེ་ཡུ་ཊུབ་ན་རྒྱ། ཡིན་དུ་འདུག་ད། ཟ་ཡིན་འདུག་ད་ཡོད་ཞིམ་ད་པོ་འདུག་ད། མེད་མེད། ཡུ་ཊུབ་པར་བྱས་ན་འོས་ད་སུ། ཡུ་ཊུབ་པར་དེ་ན་ག་དུས་མེད་འདི་འདི་བོར་སང་གི། ལ་ལ། འདི་སྐད་འདི་ཕུད་ཕར་ཕར་ཤོག་འདི་ཡ། འདི་བར་ན་རྡོ་ཉོ་ཐོང་འདུག་འདི་མ་པ་ན་གཡང་སྒྲོན་པའི་བུ་སུབ་ཐོབ་པ་རེད། ད་ལྐོག་བཞག་ན་ཡིན་ལྐོག་བཞག་འདི་ནི་ཞིག་ལྐོག་ཚོབ་སྤ་ཏེ། འདི་ཉེན་ཁ་ཡོད་ད་ཕ་ཧོ་ལོ་ན་མ་ཞིག་ཁུང་ཆུ། འདི་ཡག་པོ་རྒྱག་འདི་ཁྱེད་ཚོ་རྐྱང་ཁུ་ད་འདི། མེ་བཏང་ཆུ། ཡིན་པ། ས། དེ་ནང་ལ་ཡོད་ད་ཁྲི་ལས། པེ་རི་པེ་རི་ཝིང་སི་ཡོད་ཟེར། པེ་རི་པེ་རི་ཝིང་སི་ཤོས། པ་ར་ལ་པ་ར་ལ། མ་ནི་ཨ་ཏེམ་ཤེས་འདི་མེད། འདི་གར་དུ། འདི་ལ་ཅིག་འདི་གར་འདི་གར། ཡ་མཆོད་རྟེན་མཇལ་རོགས་གནང་། མཆོད་རྟེན་མི་འགྱུར་མཆོད་རྟེན་མཇལ་རོགས་གནང་། ཨ་ཅེ་སྒོར་ཅིག་ས་ས་དེ་འདི་ཆགས་བསྡད་རེད། རྣམ་གྲོལ་གླིང་གི་མཆོད་རྟེན། སྨོན་ལམ་རྒྱབ་པ་ཞིག་ལྷུན་གྱིས་འགྲུབ་ཀྱི་རེད་འདུག་གསུང་སྲོལ་ཡོད་རེད་ཞུ་ཡ་ཡིན། ཡ་ད་ལྟ་ཕྱི་ལོགས་ནས་དཔེ་མི་སྲིད་མི་མང་པོ་སླེབས་ཤག་དེ་སྒོར་ཅིག་ས་ག་ལ། དེ་ལ་ཡ་ནི་མཆོད་མེ་སོགས་ཕུལ་ས་དེ་དེ་རེད། ཡོང་སའི་རྒྱལ་སྒོ་དེ་མ་གི་ཆགས་བསྡད་རེད། དེ་ནས་ཕ་ཆུ་དེ་ལ་མི་ཚོ་སྐོར་ར་རྒྱབ་དུས་ཙམ་པ་སྐུ་ངལ་གསོ་ས། ཨོ་ཡ། ཁང་པ་ཞིག་དང་ཕ་གི་བར་སྐུ་ངལ་ལྷོད་ལྷོད་ཅན་དུ་གསོས་བསྡད་ཡོད་རེད། ཞལ་འདེབས་དེ་འདི་ཕུལ་དགོས་ནི་དེ། ཌོ་ནེ་ཤན་བོག་སི་ནང་བྲིས་འདུག་བ། དེ་ལ་ཕུལ་ཡ་རེད། མཉམ་དེ་རྐྱང་ཕྱག་ཕུལ་ས་དེ་ནི་དེ། ཤིང་གདན་དང་བཅས་པ་ཆ་ཚང་དུ་གྲ་སྒྲིག་རེད་ཤག་དེ་ལ་ཡང་དེ་ནང་བཞིན་གྱི་དེ་སྐུ་ངལ་གསོ་ས་རེད། ངལ་གསོ་རྒྱབ་ས། ཆབ་རིས་སུ་ཆོད་ཡིན་ན་འདི་བྱུང་བ་རེད། དེ་ནས་མར་ཕྱིན་པ་ཡིན་ན་ང་ཚོ་མཆོད་རྟེན་སྐོར་ར་ལ་ཕེབས་སའི་ལམ་ཁ་དེ་ཚོ་ཆགས་བསྡད་ཡོད་རེད། མཆོད་རྟེན་16ཡོད་ད་དེ་ལ། འདི་ཕྱོགས་འདི་ཆ་ཚང་ཅིག་གྲྭ་པ་ཚོ་བཞུགས་སའི་གྲྭ་ཤག་ཡིན་ས་རེད། ད་ལྟ་ནང་གཙོ་བོ་དེ་ག་པར་འགྲོ་དགོས་རེད། ཡ་གི་མི་ཞིག་དེ་དཔེ་ཆ་ཀློག་ནས་བཞུགས་བཞག་དེ། ད་ལྟ་ང་ཚོ་ག་གི་ཕྱོགས་འགྲོ་དགོས་ཟེར་ན་སྒྲུབ་ཁང་ཕྱོགས་འགྲོ་ས་རེད། ནས་སྒྲུབ་ཁང་ནང་ལོགས་ལ་འགྲོ་ཆོག་མ་རེད། ཕྱི་ལོགས་ནས་སྐད་བཤད། མི་དང་མི་འདི་གསུང་སྐད་དུ་ཐོས་རུ་ཡོད་རེད་མ་གཏོགས་མི་དང་མི་ངོ་ཕར་ཐུག་འཕྲད་བྱས་ཡོད་རེད་དེ་བྱེད་ཆོག་གི་མ་རེད། ཨོ་དེ་འདྲ་ཞིག་སྒྲུབ་ཁང་ཅིག་ཡོད་རེད་ཞུ་ཡིན། ཞབས་རིམ་ལ་སོགས་པ་ཕུལ་ཡིན་ན་འདི་ཁོང་སྒོ་བར་རུ་ནས་ལག་པ་བརྐྱངས་བྱས་ནས་ནི་ཕུལ་ཡ་རེད། འགྲོ་ས་གོ་དེ་ལས་ཡ་ཆགས་ཡོད་རེད། ཨོ་ད། སྒོ་ལ་ཡ་མ་འཛུལ་གོང་ལ་ཡ་ད་ཕྱི་ལོགས་ལ་མི་ཡོད་དམ་མེད་དང་ནང་ལོགས་མི་བཞུགས་ཡོད་དམ་མེད་ལྟ་ཡ་ཆེད་དུ་ཕྱི་ལོགས་ལ་ག་རེ་རེད། དྲིལ་བུ་ཡོད་རེད་བ། ཨོ་དྲིལ་བུ་འདི་ཅིག་དཀྲོག་དགོས་འདུག་གཞི་ནས་ཡར་ལེན་གནང་གི་འདུག་ད་ང་ཚོ་ཁྲིད་དེ་བ་འགྲོ་མེད་ག་ཟེར་ན་སྐུ་ཞབས་ལགས་ཅིག་ཕ་གི་ལ་ཡ་ཞབས་རིམ་ཕུལ་ཡ་འདི་ཡོད་རེད་བ། ཞབས་རིམ་ཕུལ་ཡ་རིགས་ཅིག་ཡང་སོ་སོ་རང་གནས་ཚུལ་གཞན་ལ་བཤད་མ་ཆོག་པ་སོགས་པ་དེ་འདྲ་ཡོད་པ་སོང་ཙང་ཨ་ནི་ང་ཚོ་དེ་ལ་ཡ་ཁྲིད་ལ་འགྲོ་མེད། ཨ་ནི་དེ་ད་ནི་ཆོས་ལ་རེད་ཤག་དེའི་རྗེས་ལ་ཨ་ནི་ང་ཚོ་ཆགས་བསྡད་པ་རེད། ཨ་ནི་དེ་བསྡད་ས་ཚང་མ་དེ་བང་དུ་སྤྲད་དགོས་རེད། མི་སླེབས་པ་ཡིན་ན། ཨ་ནི་ཞབས་རིམ་དེ་ཡིག་ངག་གཉིས་ཀ་ཐོག་ནས་འདུག་ཕུལ་ན་འགྲིག་འདུག་གལ་སྲིད་དག་ཆ་སོགས་མ་ཤེས་པ་ཡིན་ན། ཨ་ནི་ངག་ཐོག་ནས་ཕར་ཚུར་བཤད་བཤད་ནས་འགྲིག་འདུག་མགོ་པ་རུ་ནས། ཞབས་རིམ་གྱི་དག་ཆ་ཚོ་མ་ནོར་ཅིང་བྲིས་ཤེས་ཀྱི་ན་ཡིག་ཐོག་ལ་བྲིས་ཤེས་ནས་དེ་ནས་འགྲིག་འདུག་ཞུ་ཡ་ཡིན། དེ་ནང་ལོགས་ནས་སྐད་ཤེས་འདུག་ཨ། ཨ་ན་གི་དེ་ཕྱིར་ཞབས་རིམ་ཚོ་གོང་ཚད་ག་ཚོད་སྐད་ཆ་དྲིས་འདུག་ནང་ལོགས་ནས་ལན་རྒྱག་འདུག་གོང་ཚད་ག་ཚོད་ཡིན་མ་ཆོག་ར། འོ་དེ་འདྲས་ཀྱི་མཐུན་རྐྱེན་འདུག་ཞུ་ཡ་ཡིན། སྒྲུབ་ཁང་འདིའི་མིང་ལ་དེར་བཤད་དེ། སྔ་འགྱུར་བསམ་གཏན་འོད་གསལ་སྒྲུབ་སྡེ་ཁང་། སྔ་འགྱུར་རི་ཊི་རིཊ་སེན་ཊར། འོ་དེ་ཆགས་བསྡད་ཤག་ཨ་ནི་ཕུལ་ས་དེ་ཆོས་ལ་བཞེངས་འདུག་དེ་ནས་ཕུལ་དགོས་རེད། ད་དེ་བསྟན་འཛིན་དེ་ཞབས་རིམ་ཕུལ་བསྡད་རེད། ཞབས་རིམ་ཕུལ་དུས་ཙམ་པ་དེ་དྲིལ་བུ་དེ་དུང་ནང་ལོགས་ལ་གོ་བརྡ་འཕྲད་ཆོག་ལ་ཏེང་ཞེས་ཐོན་ཡོང་རེད། འདི་ནི་མགོ་འདི་ནས་མར་ལག་པ་རྐྱང་རེད། ད་ལྟ་ང་ཚོ་ཞབས་རིམ་ཕུལ་ཏེ་ནང་ལོགས་ཕུལ་ཟིན་པ་ཡིན་པ། ད་ཡ་གི་ལ་ཡ་བྲིས་སྐོར་ཁོང་བྱུང་འཛིན་བཟོ་བ་རེད། དེ་ནས་རྣམ་པ་ཚོ་ལ་ཡ་སྒྲུབ་སྡེ་ཁང་ནང་ལོགས་ལ་ཡ་ཨ་ནི་ཞབས་རིམ་གནང་མཁན་དགེ་འདུན་པ་ཚོའི་ཆེད་དུ་གསོལ་ཚིགས་ལ་སོགས་པ་དེ་འདྲས་ཀྱི་ཕུལ་འདོད་ཡོད་པ་ཡིན་ན། བསོད་ནམས་བསགས་ཡས་ཀྱི་གོ་སྐབས་ཅིག་ལེན་བྱས་ནས། ཨོ་དེ་འདྲས་ཀྱི་ནི་ཞལ་འདེབས་ཕུལ་ཡིན་ན་འདི་རིན་མེད་དེ་འདྲས་ཞིག་འདུག་ཞོགས་ཇ་བག་ལེབ་དེ་དམིགས་བསལ་རེ་ཞིག་འདུག་འདི་ལ་སྒོར་མོ་5000་རེད་ཤག་ཉིན་གུང་གསོལ་ཚིགས་ལ་སྒོར་མོ་7000། དགོང་མོའི་གསོལ་ཚིགས་ཕུལ་འདོད་ཡོད་པ་ཡིན་ན་སྒོར་མོ་6000། ཉི་མ་གང་ཚང་ཞིག་ཉིན་རྐྱང་གསོལ་ཚིགས་ཤིག་ཕུལ་ཡིན་ན་15000། མང་ཇ་རྐྱང་པ་ཞིག་ཕུལ་ཡིན་ན་8500་དེ་འདྲ་རེད་ཤག་འོ་དེ་ཞིག་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད། ཡོ་ད་ནི་ནང་ལ་སླེབས་ཡིན། ཉིན་གུང་ཞལ་ལག་ཉིན་གུང་ཞལ་ལག་དེ། ད་ཡོད་དེ་ལོ་དེ་དེ། ཞིམ་པོ་ཞིམ་པོ། དེ་ག་རེ་ག་རེ། དེ་བྱས། དེ་ག་རེ། ས་ས། Butter chicken. ཨོ། ཤ་ཆེན་ངོ་མ། Matar masala རེད་ཟེར་ཟེར། ཨ་ལེ་དེ་ཡང་འདིར་ཤ། Beef masala དེ་ཤ་བཀྲ། ཤ་བཀྲ། འདི་ཀྲིང་མོ་དེ་དོ། མ་ཤིམ་པ་དོ་མ་ཤིམ་པ་ཁ་ལོ་དེ་དོ། འདི་པ་ལ། པ་ལ་ཞིམ་པོ་ཞིམ་པོ་དེ་ཆེ་དེ་ཤ། ཉེ་པོ་གནང་གོ། འདི་ད་དེ་འདི་རི་ག་སླེབས་སོང་། ཟ་ཡ་རེད། ལག་པ་ཡིན་ཟ་ཡ་ཡིན། ཡ་ད་དེ་ཞལ་ལག་པ་ལ་ཞལ་ལག་གོ་ནས་ཤི་བོ་རེད། འདི་དྲིལ་རེད། བར་ཉོ་དེམ་ལྟར་དེ་ཞིག་རེད། པ་ལ་བ་ཡ། དེ་ཆུང་དེ་དུ་མུག་པང་ད་དེ་མུག་པང་རེད། Chicken wings གོ། Chicken wings. Chicken wings དང་chicken ག་རེ། ཤོག་པ་ཤ་བཀྲ། ཤ་བཀྲ། Beef curry. Beef curry. Beef curry. Butter chicken. Butter chicken རེད། ཨ་མ། Schezwan chutney. ད་དེ་རིང་འདིར་ནང་གི་ཕྱི་ལོགས་ཁོར་ཡུག་གི་གཙང་བཟོ་བྱེད་ཡག་གི་དུས་ཆགས་བསྡད་རེད། འདི་དེ་འཇོན་ག་ཡི་དེ་མ་བྱེད་དེ་ལ། དེ་གཉིས་དེ་གསུམ་བྱེད་ད་དེ་རིང་འདི་ཚན་ཚོ་ཁོ་གཉིས་རེད་ད། ད་ཕ་གི་མོ་ཊ་བརྒྱབ་ནས་འདི་གཞན་ཆ་ཚང་གཙང་མ་བཟོས་ཏེ། དེ་ང་ཚོ་རྒྱལ་སྒོ་འགྲམ་དེ་རེད། དེ་ཕ་ཕྱོགས་དེ་ས་ར་ཆགས་དེ་ར། འདི་ཕ་ཕྱོགས་ཁང་པ་དེ་ང་ཚོའི་ཁྱིམ་མཚེས་རེད། དེ་དེ་ཚོའི་ཉེ་འགྲམ་ལ་མེ་ཏོག་གཉིས་དེ་གཉིས་རི་བོང་གཉིས། ཞོ་ཉེ་ཡོད་གཉིས་ཀ་ལ་དེ་ལ་བྱེད་དུ་བ། འདི་ཡན་གྱི་ཆ་ཚང་གི་གཙང་མ་བཟོས་པ་རེད། དེ་ཁ་སང་དགོང་དྲོ་ཆེན་བྱེད་རྒྱུ་དེ། དེ་འཛིན་འོ་གཉིས་ཉལ་ས་འདི་རེད་ལས་ན་ནང་འདིར། འདི་བ་དེ་ང་ཚོའི་ཁྱིམ་མཚེས་རེད། དེའི་མེ་ཏོག་དེའི་མིང་ལ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན། Bougainvillea ཡིན་ཟེར་གྱི་འདུག་ཨ་ནི་དེ་ལྷོ་ཨ་མི་རི་ཀའི་ཕྱོགས་ལ་དེ་བོད་པ་ལ་ལུ་ཞུ་ཡོད་ས་རེད། མཚན་ཐོག་འདྲ་མིན་སྣ་ཚོགས་དེ་ནས་ཟེར་བ། ཨ་ནི་དེ་ལོ་ཆ་ཚང་དང་བསྡད་མཁན་གྱི་རྩི་ཤིང་ཅིག་ཆགས་བསྡད་ཤག་ཨ་ནི་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྩི་ཤིང་གསོ་ཁང་སྟབས་བདེ་པོ་ཅིག་བཟོས་ཡོད་རེད། འདིའི་ནང་ལ་ད་ལྟ་ག་རེ་བཏབ་བཞག་ཡོད་རེད་ཞུས་པ་ཡིན་ན། ཨ་ནི་འདི་སྲན་མ། སྲན་མ་བཏབ་ཡོད་རེད། དེ་ནང་བཞིན་གྱི་པད་ཚལ། པད་ཚལ་ཆུང་བ་རེད། འོ་འདི་བཏབ་བཞག་ཡོད་རེད། འདི་སྡོང་པོ་འདི་ག་རེ་རེད་ཟེར་ན། ཨ་བ་ཀ་ཌོ་གི་སྡོང་པོ་རེད། ད་ཨ་བ་ཀ་ཌོ་དཔེ་མི་སྲིད་མང་པོ་སྐྱེས་ཤག་དེ་འབེལ་འབེལ་ལུག་ལུག་ར། ཆེན་པོ་འདུག་ཆུང་ཆུང་འདུག་ལྡིང་ལྡིང་འདུག་འདྲ་མིན་སྣ་ཚོགས་འདུག་དེ་སྲིད་ད། ཆུང་ཆུང་སྙིང་རྗེ་མོ་གསུམ་དེ། འདི། དེ་ལ་ཆེན་པོ་གཅིག་འདུག་འདི། འདི་ནས་ཤ་ཚམ་ཏག་ཏག་ཤག་ད་འདི་པ་ལ་ནི་ཨ་བ་ཀ་ཌོ་དཔེ་མི་སྲིད་འབེལ་འབེལ་ལུག་ལུག་ཤག་འདི་པར་བཙོང་དུས་ཚང་མ་རྒྱ་མ་རྒྱ་མ་ཆེན་བཙོང་ད་ཁོང་ཚོས། ང་ཚོ་ཡ་ལེ་ཡིན་པ་ཡིན་ན་རྐང་གཅིག་ལ་སྒོར་མོ་100་ཚར་ཚར་ཚར་ཤག་དེ་ལ་ཨ་བ་ཀ་ཌོ་མཆོད་འདོད་ཡོད་པ་ན་ག་ཚོད་ཆོད་ཆོད་འདུག་འདུག་གཟིགས་རོགས་གནང་། འདི་སྡོང་པོ་གཅིག་རེད་ད། འདིའི་ཕྱོགས་ལ་ཡ་ཆ་ཚང་གཅིག་འདི་རེད། གུར་ཤིང་། Sugar cane ཟེར་ར་ཡིན་འདི་ཐོག་ནས། དེ་ནས་གུར་ཤིང་གི་ཉེ་འགྲམ་ལ་ཡོད་བསྡད་པའི་གི་སྡོང་པོ་འདི། ད་ལྟ་མེ་ཏོག་བཏགས་བསྡད་འདུག་བ། འདི་ཨམ་གྱི་སྡོང་པོ་ཆགས་བསྡད་ཡོད་རེད། ད་ལྟ་མེ་ཏོག་གཅིག་པོ་ཤར་བསྡད་ཤག་དེ་ནས་རིམ་པས་ཨམ་ཤར་ཡོང་གི་རེད། ད་དེ་བེ་ཏའི་སྡོང་པོ་ཟེར་རོ། Coconut tree ཨིན་སྐད་དུ་ཞུས་པ་ཡིན་ན། འབྲས་བུ་ག་ལ་གང་འཚམ་བཏགས་ཤག་འགའ་ཤས་ཤིག་རྒྱ་གར་ལ་ཡང་བཙོང་ཟིན་པ་རེད། དེ་ཕྱོགས་དེ་ཡིན་པ་ཡིན་ན། ཨོ་དེ་འདྲས་ཀྱི་ཤིང་ཏོག་མཆོད་རྒྱུ་དེ་འདྲ་ཡོད་རེད་ད་ལྷོ་ཕྱོགས་ལ་ཡ། ད་དེའི་སྡོང་པོ་དེ་ག་རེ་སྡོང་པོ་རེད་ཟེར་ན་གྲོ་པ་ག་ཚད་སྡོང་པོ་རེད། ཨིན་སྐད་དུ་ཞུ་བ་ཡིན་ན་ཇེག་ཕུ་རུཊ་ལབ་འདུག་བ། ད་ཡང་འདི་ཞིམ་པོ་ཞེ་པོ་ཅིག་འདི། ད་ལྟ་འབྲས་བུ་ལྟ་རྒྱུ་རེད་ཤག་ནམ་ཞིག་འབྲས་བུ་ལྟ་བའི་དུས་སླེབས་དུས་ཙམ་པ་ཡང་འདི་ཚོས་ཚར་བ་ལག་པ་ལ་སྣུམ་བྱུག་བྱས་ནས་སྟོན་དགོས་རེད། ཨ་ནི་ཞིམ་པོ་ཞེ་པོ་ཡོད་རེད། མངར་མོ་རོ་བཅུད་ལྡན་པ་ཞེ་པོ་ཅིག་ད་འདི། ད་དེའི་སྡོང་པོ་དེ་གི་འབྲས་བུ་དེ་མིང་ལ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་པེ་ཤན་ཕུ་རུཊ་ནི་ཟེར་གི་འདུག་བ། བོད་སྐད་ཐོག་ནས་ག་རེ་ཟེར་གི་མིན་དེ་ངས་ཤེས་མ་སོང་། གང་ལྟར་དེ་སྐྱུར་པིག་པིག་འདྲ་བོ་བྱས་ར། བཅུད་རྫས་ག་པ་དེ་ཐོབ་ཀྱི་རེད། ཝི་ཊ་མིན་སི་ཟེར་གི་འདུག་བ། འོ་དེ་ཐོབ་ཀྱི་རེད། དེ་རྩི་ཤིང་དེ་དེ་ཆགས་བསྡད་ཡོད་རེད། ད་ལྟ་དེ་དཔེ་མི་སྲིད་མང་པོ་སྐྱེས་ཤག་དེ། ད་དེ་འདྲ་བོ་ཡིན་ན་ཚོས་ཚར་འདུག་བ་དེ། དེ་བྱུང་བ་འདུག་བ། དེ་རྗེས་གསུམ་དེ་ཚོས་ཚར་ཏེ། ད་འདི་གས་འདི་ན་ཚོས་འགྲོ་ཚོས་འགྲོ་དེ་ཡང་བོད་པའི་ལོ་ལ་སྐྱེས་ཤག་དེ། རྩི་ཤིང་འདི། ད་བོད་སྐད་ཐོག་ལ་མིང་ག་རེ་ལབ་ཀྱི་ཡོད་མེད་དེ་ཤེས་མ་སོང་། རྣམ་པ་ཚོ་ཤེས་ཀྱི་ཡོད་ན་མཆན་གྱི་སྒམ་ཆུང་ནང་ལ་བཀོད་རོགས་གནང་། ཨོ་འདི་གཅིག་ཞུ་ཡ་ཡིན། ད་དེའི་སྡོང་པོ་དེ་ཡང་ཨ་བ་ཀ་ཌོ་སྡོང་པོ་རེད། ད་དེའི་ཐོག་ལ་ཡང་འབྲས་བུ་ཐ་རེ་ཐོ་རེ་ཞིག་མ་ཞིག་སྐྱེས་མི་འདུག་དེ་འདུག་བ། མིང་ཆུང་ཆུང་དེ་ནས་འགོ་ཚུགས་ཏེ། ཨོ་དེ་འདྲའི་ཐ་རེ་ཐོ་རེ་ཅིག་སྐྱེས་ཤག་ད་ཅི་གོང་གི་ཤིང་སྡོང་དེ་ད་དཔེ་མི་སྲིད་བེ་ལོ་ལོ་སྐྱེས་འདུག་བ། དེ་ཨམ་གྱི་སྡོང་པོ། དེ་སྡོང་པོ་དེ་ཨམ་སྡོང་པོ་ར། དེ་སྡོང་པོ་དེ་དཔེ་ཆེན་པོ་རེད་ད། དེ་སྡོང་པོ་ཅིག་དུས་ཚོད་ཅིག་ལ་འོ་ན་འོ་ར་ཨམ་ཁ་མིན་དེ་མི་སྐྱེ་གི་ད། དེང་སང་ཤ་སྐྱེ་མི་འདུག་ཧ་ཤི། ཨམ་ཆེ་ཅིག་སྐྱེ་ན་ཆེན་པོ་ཞིག་སྐྱེ་གི་ད་དེ་ལ། དེ་ཡང་ཨམ་གྱི་སྡོང་པོ་རེད། ཟླ་དྲུག་པ་བདུན་པ་ཡིན་དོ་སྐྱེ་གོ་ར་ང་ཚོ་མེད་དུས་རེད། རེད། ཨེ་ལོ་ཝེ་ར། ཨེ་ལོ་ཝེ་ར་ད་དེ་ཚོ། ངོ་ནས། ཤ་བཟོས་བཟོས་དེ་ཚོ་ལ་ད་དེ་ཞུ་བེད་སྤྱོད་ཡོད་ས་ད་དེ། ཨེ་ལོ་ཝེ་ར་ཟེར་དེ། དེ་ཚོ། ད་དེ་ཅི་གུ་ཆུ་འདོན་ཡོད་པ་འདི་ཅི་གུ་རྒྱག་རྩེ་སྐྱེས་ཤག་དེ་ཤིང་སྡོང་འདི་ཐོག་ལ། དེ་ཚོ་ཧ་མ་མ་མ་ཞིམ་མདོག་ཁ་ལ། ད་ཚང་མ་ཚོས་རེ་འགྲོ་འདུག་ཨོ་པོ་པོ་ཆེན་པོ་ཞིག་འདུག་དེ། དེ་གང་ལ། དེ་ཤིང་སྡོང་ཆ་ཚང་ཏག་ཏག་ཅི་གུས་ཁེངས་ནས་བྱས་པས། ཅི་གུ་སྡོང་པོ་རེད་ད་དེ་ངས། དེ་སོ་ངེད་ཀྱི་རྩོམ་གྱི་བཏང་བ། རེད། འདི་བདེ་པོ་སྐྱེ་རེད། ད་དེ་གཅིག་ཚོས་སོང་ན་ཞིམ་པོ་ཡོད་རེད། ཧང་སང་ཞིམ་པོ། དེ་དོ། འོ་དེ་འདྲ་འདུག་ད་འབྲས་བུ་འདི། རེད། འདི། པེ་ཤན་ཕུ་རུཊ། པེ་ཤན་མ་རེད་ད། ཨོ་ཤིང་ཏོག་པེ་ཤན་ཡིན་ནི་ཅི་ལས། པེ་ཤན་ས་པེ་ཤན་ས་ཅིག་རེད་ཤག་གོ་སོང་མ་སོང་། པེ་ཤན་ཕུ་རུཊ་ལོ། ད་འདི་གཉིས་ཚོད་ཡོད་ར། ད་འདི་འབུ་རོག་མ་འབུ་རོག་མ་ད་འབུ་རོག་མ་འདི་སོ་རྒྱག་ན་ཧང་ཡ་བཀྲ་ཤིས་བདེ་ལེགས་རེད། འབུ་རོག་མ་མའོ་མའོ་འབྱོར་ད་ར། རེད། འདི་འདི་ཚོ་ཁ་སང་ལ་སོ་རྒྱག་སོང་འདི་ཚ་པོ་ཞུ་ཞུ་འདི། སོ་རྒྱག་འདོད་ཡོད། ད་འདི་གཉིས་ཚོད་རྒྱག་ཞིག་རེད་ད། འདི་ཚོ་ཚོད་རྒྱག་ཞིག་ད། འོ་འདུག་སེ་གང་ལྟར་མ་ལྟར་ནང་གི་ཚལ་ཞིང་སྐོར་སྐྱོད་ཐོག་ནས། མདོར་བསྡུས་ཐོག་ནས་སྤྱན་འབུལ་ཞུ་བ་ཡིན་ན་འདི་འདྲ་བ་ཅིག་ཡིན། ཨ་ནི་བརྙན་འདི་དེ་འདྲའི་ཆེད་མཚམས་འཇོག་ཞུ་ཡ་བྱས། རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་ཡ་གི་སྨོན་ལམ་དུ་ཞུ་གི་ཡོད། ཨ་ནི་གཙོ་བོ་སོ་སོའི་སྐུ་གཟུགས་ཐུགས་ཅག་པོ་གནང་དགོས་ཞུ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ལགས་སེ།